One, two, three. ལོ་གསར་བཀྲ་ཤིས་བདེ་ལེགས། ཡོ། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ། ཚང་མ་ལོ་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ལོ་གསར་ཚེས་པ་1་རེད། ཨ་ནི་ད་ལྟ་ཆུ་ཚོད་7་དང་སྐར་མ་10་རེད་ཤག་ཞོགས་ཀས། དངོས་གནས་བྱས་ན། ཨ་མ་ལགས་མདང་དགོང་ཆུ་ཚོད་6་པ་ཙམ་ལངས་ལ་ས། ཡིན་ནའི་ང་6་དང་སྐར་མ་50་ཙམ་མ་གཞི་ངའི་ཚེ་ན་ས་ར། ཨོ་ཅན་དེ་རིང་ཉིན་མོ་འགོ་བཙུགས་ཡ་ལ་དེ་ཆུ་ར་ཆ་ངས་ཁེལ་མ་རེད། You know, that's life. ཨ་ནི་ད་ལོ་གསར་ཡིན་ན་འདི་གོན་ཡ་མ་ར། ཨུ་ཅི་ནི་དང་པོ་ཁོ་རང་སྐར་མ་1་གོ། ཞབས་ཏག་ཞིག་རྒྱབ་ཡིན། ཚེས་པ་དང་པོ་ཡིན་ཙང་ནང་ནས་ཕྱི་ལོགས་ཐོན་བྱུང་མ། རྙོག་དྲ་བཤད་ཡིན་ལོ་གསར་ཡིན་ཙང་བཀའ་བཀྱོན་བཏང་མ། ད་ནང་ལ་མགྲོན་པོ་སླེབས་ཤག་ང་སྐྱིད་པོ་བྱུང་མ། ལོ་དུས་སླེབས་ཤག་ཏེས་འདི་ལ་འགྱོད་པ་བྱུང་མ། ཨ་ནི་པཱ་ལགས་དེ་རིང་ལོ་གསར་ཚེས་པ་1་ལ་ཁྱེད་ལ་ཡོད། ངེད་ཀྱི་སབ་སི་ཀ་རའི་བར་ཚང་མ། བུ་མོ་བསྟན་འཛིན་ཀུན་དགའ་གི་ནི་ཡུ་ཊུབ་ནང་ལ་ཡོད་མཁན་གྲོགས་པོ་ཚང་མ་ལོག་ལ་དེ་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཐོག་མར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ནས་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བ་དང་། ཨ་ནི་བསྟན་འཛིན་ཀུན་དགའ་གི་གྲོགས་པོ་གྲོགས་མོ་ཚང་མ་ལོག་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཚང་མ་ལོག་སབ་སི་ཀ་རའི་བར་ཚང་མ་ལོག་ཚང་མ་ལོག་བདེ་སྐྱིད་ཕུན་སུམ་ཚོགས་པ་བྱ་བ་ལམ་འགྲོ་ཡོང་བ་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། གནམ་ལོ་གསར་ཚེས་ལ། ད་ག་རེ་ཡིན། ལོ་གསར་བཀྲ་ཤིས་བདེ་ལེགས་མི་ཚང་མ་ལོ། ཨ་ཞང་བློ་བཟང་གི་ལ་ཡོད། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར། སོང་སོང་། སོང་སོང་། ད་དེ་དེ་ལུས་ཆེ་དེ་ལུས། ཨ་ལེ། ཆུ་ཚོད་ག་ཚོད་ལ། འདི་བུ་མོ་ཀུན་དགའ་ནི་བི་ལོག་བྱེད་བྱ། ཨ་ལེ་ང་ཆུ་ཚོད་དང་པོར་ཉལ་ཡིན། ལོ་གསར་བཀྲ་ཤིས་བདེ་ལེགས། ང་དང་པོ་ཡང་དགོང་དག་ཅིག་ལ་ཕ་ནུབ་ལ་ཕ་ཡང་ཅིག་དགོང་པ་ཅིག་ད་ང་ཚོ་ཏིས་ནི་ང་དང་པཱ་ལགས་རྒྱུད་སྟོད་ལ་འགྲོ་ཡིན་པ། རྒྱུད་སྟོད་དགོན་པ་ལ། ཡིན་ནའི་ང་ཚོ་མ་འགྲོ་སྔོན་ནི་ད་ངས་ཕྱུ་པ་ཏིས་སྟོན་འོང་བསམ་ས། སོ་དེ་རིང་ལོ་གསར་ཚེས་པ་1་ལ་ང་ག་རེ་གོན་ཡོད་ལབ་ན། འོག་འཇུག་ལྗང་གུ་ངའི་ཨ་མ་ལགས་ཀྱི་རེད། ཕྱུ་པ་སྔོན་པོ་ངའི་ཨ་མ་ལགས་ཀྱི་རེད། ངའི་རྒྱན་ཆ་དགའ་ཤོས་ཨ་མ་ལགས་ཀྱི་རེད། ཨ་ནི་འདི་མེ་ཏོག་གི་ཨ་ལོང་། འདི་ངའི་ཡ་ཅི་རེད། འདི་ཨ་མ་ལགས་ཀྱི་ཌྲེ་སི་ར་ཡིན་ནི། འདི་ཡང་ངའི་དགའ་ཤོས་རེད། ནམ་རྒྱུན་ཕྱུ་པ་གོན་དུས་སྒང་ལ་འདི་གོན་ན་དཔེ་སྙིང་རྗེ་མོ་འདུག་མདོག་སྔོན་པོ་འདུག་དོ། ལོ་གསར་ལབ་ན་ཡིན་གཅིག་མིན་གཅིག་ཕྱུ་པ་དང་དུག་ལོག་གསར་པ་ར་གོན་མི་འདུག་གལ་ཆེ་ཤོས་དེ་ག་རེ་ལབ་ན་ནང་མི་དང་གྲོགས་པོ་གྲོགས་མོ་མཉམ་པོ་སྐྱིད་པོ་བཏང་ཡ་རེད། ཨ་ནི་ཁ་ལག་ཡག་པོ་ཟ་ཡ་ར། དེ་རིང་ངེད་ཀྱི་ཨའུཊ་ཕིཊ་ལ་དམིགས་བསལ་ག་རེ་ཡོད་ལབ་ན། འདི་ཀི་ལིབ་འདི། ཀི་ལིབ་འདི་ང་དང་པོ་རང་ཉོས་ཡིན་ར། ཨ་ནི་ཁྱེད་ཉིན་ང་མཐོང་ཨིན་སི་ཊ་གྷ་རམ་ལ། འདི་མཉམ་དུ་འདི་ཡང་ཉོས་ཡིན། སྙིང་རྗེ་མོ་འདུག་ཡོད་ཡོད་འདི་རེད། སིམ་པལ་རེད་ཤག It's like a modern take on our culture མ་རེད། ཨ་ནི་འདི་ཚོ་སྙིང་རྗེ་མོ་འདུག་བསམ་ན། ཨ་ནི་ཁྱེད་རང་ལ་ཅིག་དགོས་ན། མཛེས་བཟོ་ཌི་ཛའིན་ལ་མེ་སེ་ཇི་བྱེད་རོགས་གྱིས། གནམ་གཤིས་དཔེ་དཔེ་གྲང་མོ་འདུག